རྔ་བ་ཡོད་ནས་སྐར་མ་10་རེད་ཤག་ལེ་ཆར། ལེ་ཆར་ལབ་ན་ད་གཉིད་ད་སད་ད་ར། དེ་དེ་ཡིན་པ་ཨ་ཡོ། དེ་རིང་གཟའ་ཟླ་བ་རེད། སངས་རྒྱས་ཚེ་རིང་། དེ་རིང་ཆུ་ཊི་ཡོད་ས་མ་རེད། ཁ་སང་Friday, Saturday ཆུ་ཊི་རག་གོ། Friday, second Saturday ཨ་ནི། སན་ཌེ་ལ་ད་ཡིན་པ་ར་བ་ལ་ག་ད་ཉི་མ་གསུམ་དེ་རེད། ད་ཡང་དེ་རིང་ནོག་ཁྲ་བཤད་དོ་ཁོར། འགྲོ་མ་ཡིན་ལ་ནི་ཁོ་ཡང་ཉི་མ་གཅིག་ཆུ་ཊི་སྤེལ་ཚར་ན་ཡང་འགྲོ་མ་ཡིན་ལ་ནི་ར་ནོག་ཁྲ་བཤད་དོ། ད་ལྟ་ལ་ག་ད་ཉི་མ་གསུམ་དེ་རེད། ཆུ་ཁོལ་གོ་ཆུ། ད་པར་ད་ཆེ་འདི་ཆེ་དེ་པར་སྐར་མ་5་འགྲོ་ཚར་སོང་། ད་ཡང་5་དང་སྐར་མ་15་ཆགས་འདུག་5་དང་ཕྱེད་ཀ་བར་དུ་ཡང་འདི་བསྡད་ཀྱི་ཡོད། ད་ཆུ་འཐུང་ལྷོད་ལྷོད་བྱས་ནས་ཡོད། ཨ་མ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 ་གནམ་གཤིས་ད་ད། རྒྱབ་ལོགས་རི་གི་འདུག་ད་ད། མཁྲིས་པ་ན་ཡི་དུ་ར་པད་ཁ་སང་ལ་ས་ང་མཁྲིས་པ་ན་ལ་ས་ངེ་བི་རོ་འོ་དེ་ཚོ་སྨན་ས་སྐོར་དང་ང་། ད་རླུང་བུ་རྒྱག་ཨ་ནི་ད་ཅོ་དེ་ཚོ་ཡར་འཕུར་མར་འཕུར་བྱེད་དེ་ད་སྐྱིད་མདོག་ཁ་པོ་མཐོང་གི་འདུག་ད་ཞོགས་ཀས་ཞོགས་ཀས་དེ་སྐྱིད་མདོག་ཁ་པོ་མཐོང་གི་འདུག་དེ་ཆུ་རོ་དུང་དེ་སྟེ་དེ་ཡང་། པ་ལ་ཇ་གཅིག་རྒྱག་ལོ། ད་ཆུ་ཚོད་6་པ་ཟིན། དེ་ཆུ་ཚོད་6་པ་ཟིན་ད། པ་ལ། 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 ཇ་འཐུང་། ལངས། ངའི་ལག་པ་གྲང་མོ་རེད། ཁྱེད་རང་ཕེ་རེཤ་ཆགས་རེད། དེ་ཨ་ཕ་ཁོ་འགྲོ་གོ་སྟོན་ཞིག་འདུག་ཡང་འཁྱག་འགྲོ། ཇ་གྲང་མོ་ཆགས་རེད་ད་ཨ་ཕ། ད་ལངས་ཨ་ལོ། ག་ལེ་ག་ལེ། ཧ་གོ་སོང་། ཧ་གོ་སོང་། ད་དུང་ཉོ་རེ་ཉོ་རེ་ཉོ་རེ་ཕྱིན་ལངས་གི། ཐག་ལ་ལངས་ཐུབ་མི་འདུག་ང་ཚོ་ཡིན་ནས། ང་ཡིན་ནས་ད་ཆུ་ཚོད་4་དང་ཕྱེད་ཀ་ཡོད་ལ་གཉིད་སད་ཟེར་ར། དེ་ལྟད་མོ་ར་ཞིག་ད་མོ་བེལ་ཏིས་ངོ་། ཀོ་མེན་དེ་ཚོ་ལ་ལན་རྒྱབ་ཨེ་འདྲ་བྱས་ནས་ཆུ་ཚོད་5་པ་ཡིན་སྐར་མ་10་ཟིན་ཚར་ཞིག་ད་ཁོ་བི་ཏིས་ཐག་ད་ལངས་ཐུབ་མ་ར། འོ་དེ་ཇ་བཏུང་། དེ་ག་ལེ་ག་ལེ་ཉོ་རེ་ཉོ་རེ་ལངས་གི་རེད། ཁ་ཅིག་ན་སློབ་གྲྭ་ཕྲུ་གུ་སྔ་པོ་ར་དེང་སང་། ཕྲུ་གུ་སློབ་གྲྭ་སྔ་པོ་ར། སློབ་གྲྭ་ཕྲུ་གུ་སྔ་པོ་ར་ལབ་ཤི། འོ་དེ་གེ། ཡ་ད་པཱ་ལགས་དང་དེ་སངས་རྒྱས་ཚེ་རིང་ལངས་ཚར་ད། སངས་རྒྱས་ཚེ་རིང་ལ་བྷི་རེག་ཕ་སི་སྤྲད་དེ་པཱ་ལགས། སངས་རྒྱས། སངས་རྒྱས་ལགས། Yes. ཚང་མ་ལ་ཞོགས་པ་བདེ་ལེགས་ལབ། Good morning. ལ་ནི་པཱ་ལགས་ལ་འདི་བྱེད་དེ་ཤག་ག་ཡོད་དུ། ང་ཡང་འདི་ཇ་བཏུང་འདོད་ད། ད་ནི་རྒྱབ་ཚར་ཡིན། སངས་རྒྱས་ཚེ་རིང་དང་པཱ་ལགས་ལངས་ཚར་སོང་། ཇ་གཅིག་བཏུང་སྟེ་ཁྲུས་གཅིག་རྒྱབ། གདོང་པ་ཡན་ཆབ་ཆུ་ད་དང་ཚུ་བདུན་པ་ལ་མ་ལིང་མ་རེད། ཁྲུས་རྒྱབ་ཨ་ནི་དང་པོ་ཡང་ཏིས་ཁ་ལོར། དེ་ནས་གཟུགས་པོ་ཡོབ་ཏུ་རོ་ཆེ་ལས་ཀ་ཆེ་ལམ་མ་སོང་དང་པོ་ཡ། རྒྱང་རིང་པུ་ར་བཙོག་པ་ཆགས་འདུག་ད། ང་རྒྱང་རིང་ཐེངས་མ་གཅིག་གཙང་མ་བཟོས་ས་ན་ར་ངེད་ཀྱི་ཉི་མ་ཁ་ཤས་ད་ངས་གཙང་མ་བཟོས་ཡོད་ཁོ་ར་མེད། རྒྱང་རིང་སྟོད་ལུང་ཆགས་འདུག་ད། དེ་རིང་རྒྱང་རིང་ཅིག་ཆ་མ་ཆ་གཙང་མ་བཟོ་བ་ད། ད་ཆུ་ལེན་མི་འདུག་ར། དེ་ཆུ་པ་རུ་ལ་སངས་རྒྱས་ཚེ་རིང་གི་སྒྲིག་ཆས་ཧམ་གོ་པོ་ལིཤ་གཏོང་གོ་ད། སངས་རྒྱས་ཚེ་རིང་ཉི་མ་གཉིས་གསུམ་ཆུ་སྒྲིག་ར་བ་ནང་པུ་ར་ཏུ་ལུམ་ཏུ་ལུམ། ད་ལྟ་གཙང་མ་བཟོས་ན་ད་ལྟ་བཙོག་པ་བཟོས་ཤེས་འདུག་དེ་ཅེ་རི་པོ་ལིཤ་དཔེ་ཡག་པོ་འདུག་ཝེ་ཀྱང་ཁོ་རང་ཁོ་རང་སྡོད་ཡོང་གི་འདུག་ར། བས་ཨེ་འདྲས་ཅིག་འཕུར་ནས་ཝེ་གཅིག་པུ་རེ་ཞིག་ཐ་ལ་དེ་སྟབས་སྟབས་བཏང་བཏང་། ད་སོ་སོ་གི་ཕྲུ་གུ་གི་སྒྲིག་སྒྲིག་ཧམ་གོ་ད་ཆུང་ཆུང་སྙིང་རྗེ་མོ་ཞིག་མིན་ནས། དེང་སང་གནམ་གཤིས་ག་རེ་ཡོང་བ་ཞོགས་ཀས་ཏིས་ཉི་མ་ཤར་ཁག་པོ་བྱས། ཆུ་ཚོད་10་པ་དེ་བ་ནི་དེ་ཉི་མ་ཡག་པོ་ཤར་གི་འདུག་དེང་སང་གནམ་གཤིས་ཡག་མིན་ལ་དྭགས་ལ་གནམ་གཤིས་དཔེ་ཡག་པོ་ཆགས་ཤག་སྔོན་མ་རོ་ཡིན་ན་ར། ད་ང་ད་ལོ་མང་པོ་ལ་ནས་འདི་གམ་ཞིག་འགྲོ་ད་2014་ནས་14་15་15་ནས་སླེབས་ར་ཡ། དེ་ཤུ་པ་རུ་ལ་ངེད་ཀྱི་གར་མཐོང་ས་བ། དེ་སྐབས་སུ་ལ་དྭགས་ལ་ཆར་པ་ཞེ་དྲག་རྒྱག་མི་འདུག་ད། སྤྱི་ཟླ་བདུན་པ་བརྒྱད་པ་ལ་ཆར་པ་ཏིས་ཏིས་རྒྱག་གི་འདུག་ར། དེ་ད་ལོ་ལོ་ད་ཆར་པ་ད་ལྟ་ནས་སྟོད་ཆེ་ས་ཆར་པ་རྒྱག་གི་འདུག་གངས་མང་པོ་འབབ་ཀྱི་འདུག་མཚམས་མཚམས་སེ་ར་འགྲོ་ཆུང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 ་འབབ་ཀྱི་འདུག་ཡག་པོ་ར་ད། ད་ག་ལོག་ད་ཡག་པོ་ར་ད་དེ། ཆར་པ་རྒྱབ་ཕྱིན་ན་ནམ་ཆར་པ་མ་རྒྱབ་ས་ས་ཆ་མང་པོ་མ་རྒྱབ་ས་ས་ཆ་ལ་ཆར་པ་རྒྱབ་ཕྱིན་ན་ཡག་པོ་ར། प्यासे को पानी मिल जाए तो इससे अच्छा क्या है ལབ་ད་འོ་དེ་ནང་བཞིན་ར་ད། ཆར་པ་བརྒྱབ་ན་རྩྭ་ཡག་པོ་སྐྱེ་གི་རེད། སྡོང་པོ་ཡག་པོ་སྐྱེ་གི་རེད་ར། ཨོ། ད་སངས་རྒྱས་ཚེ་རིང་སློབ་གྲྭ་འགྲོ་རན་སོང་། སངས་རྒྱས་ཚེ་རིང་སློབ་གྲྭ་འགྲོ་རན་སོང་མི་བྱེད་པ། ཨོ་ལ། བཱའི་བཱའི། ད་ཁྱོད་ལོས་དཀོན་མཆོག་གསུམ་ཁྱོད་སློབ་གྲྭ་མ་འགྲོ་ནང་པུ་ར་ག་རེ་ཆགས། ད་ཡང་ཁོ་མེ་ཏོག་པོ་རྩེད་མོ་རྩེ་ཡིན་ས་རེད། ཡང་ཏོ་ཏོ་དེ་སྟོན་ཞིག་འདུག་མ་ཁ་རབ་ཤོག་ལོ་ཁྱོད། ཁྱོད་མེ་ཏོག་པོ་རྩེད་མོ་མ་རྩེ་ལ་ཡོད་ད་མ་གི་མེ་ཏོག་དང་དེ་འདྲ་མཉམ་ལ། ངའི་མེ་ཏོག་དེ་ཚོ་ད་འདི་བེ་ཤ་རམ་དེ་ཚོ་ད་ཤ་རས་ཀྱི་འདི་ཆགས་ཀྱི་འདུག་སྟེ། ཤ་འགྲོ་ས་རེད་ག་ལེ་ག་ལེ། སངས་རྒྱས་ཚེ་རིང་གྲ་སྒྲིག་གནང་ལེ་ཤ། ཡིན་འདི་ཡིན་འདི་མ་ཏུ་ལུ་ཀོ། གནམ་གཤིས་ཁྱད་མཚར་པོ་འདུག་ད། Good job. ཨ་མ་བཱའི་ལབ། བཱའི། རྒན་ལགས་ཁ་སྙན་པོ་བྱེད་ཨ། ཡ་ཡ་ཏུ། ཨ་ཕ་ཏུ་ཏུ་ཆོམ་ག་ཅིས་ད་ཨ་ཕ་པི་མོ་པུ་རུ་བཙོག་པ་ཞིག་ད། པི་མོ་ཨ་ཡ་ཕྱི་མ་ཟས་ཁྱོད། ཨ། པི་མོ་ཨ་ཡ་ཕྱི་མ་ཟས། ཡ་ཨ་མ་སྒོ་ཕྱེ་གོ་ཨ། ག་ལེ་ཕྱེ་ཨ་བརྡབ་ཀྱིར་ད། ད་ང་དེ་ཁོ་འགྲོ་ཚར་བྲེག་པ་ཟ་ཚར་ནས་ད་རྒྱང་རིང་པོ་རུ་གཙང་མ་བཟོ་དགོས་ཡོད་ད། བཱའི་བཱའི། ཆུ་རྩེད་མོ་མ་རྩེ་ཨ་སློབ་གྲྭ་ལ་ཧ་གོ་སེ། ད་འགྲོ་འདུག་སངས་རྒྱས་ཚེ་རིང་གི་རོགས་པ་དེ་ཚོ་ཡ། ད་ཆུ་ལེན་དུས་ད་ག་ཚོ། ཆུ་ལེན། ད་ཏག་ཏག་ལ་ཆུ་ལེན་མ་སོང་། ད་སླེབས་ཤག་ཡིན་ཆབ་ཆུ་སེ། ཆུ་ཁ་ཤས་ཕྲུ་གུ་སློབ་གྲྭ་ཏིས་སྔ་པོ་ཆགས་ར་བ་དེང་སང་། སྔ་པོ་ཆགས་ན་ཕྱོགས་གཅིག་ནས་ཡག་པོ་ད་འདུག་ར། ཕྱོགས་གཅིག་ནས་ཕྲུ་གུ་ལངས་ཁག་པོ་འདུག་འོ་དེ་མ་གཏོགས་གཞན་པ་ད། སྔ་པོ་འགྲོ་ན་སོ་སོ་ཞོགས་ཀས་ལས་ཀ་ཡང་སྔ་པོ་ཚར་འགྲོ་གི་འདུག་ནང་གི་ལས་ཀ་ཛ་ར་ཛ་ར་དེ་ཚོ་ཡ། ད་ཆུ་དེ་སེ། ཨ་ནི་ཡོན་ཆབ་དེ་སེ་ཡོན་ཆབ་ཕུལ། ཨ་ནི་བྲེག་ཕ་ཟ། རྒྱང་རིང་གཙང་མ་བཟོས། ལས་ཀ་མང་པོ་འདུག་ཨེ། ང་ཉུག་པོ་དང་རྒྱང་རིང་ག་ཚོད་གཙང་མ་བཟོས་ནས་རླུང་བུ་གི་པུ་ར་ཚུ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 ར་གྱིན་བཙོག་པ་བཟོས་ཤག་ཤག་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ཞོགས་ཇ་མཉེས་པོ་གནང་གོ། ཞོགས་ཇ་ག་རེ་རེད་ལབ་ན། བག་ལེབ། སངས་རྒྱས་ཚེ་རིང་གི་བག་ལེབ་གཅིག་དང་ཕྱེད་ཀ་གི་ཕྱེད་ཀ་ལ་དེ་ཤ། བུ་ཅི་ཡ་ཇ་མངར་མོ། ད་ ནང་གཙང་མ་བཟོས་ཚར་ཡིན། སོ་ཕ་ཀ་བར་པོ་ཝ་ཤིང་མི་ཤིན་ནང་བླུགས་བཞག་ཡོད། ད་སོ་ཕ་ཀ་བར་གང་ཚ་བཀོ་ཡིན། དེ་རིང་བི་ཌིའོ་བཟོ་དགོས་བསམ་ན་ད་ཡོང་མ་སོང་། དེ་རིང་དུག་ལོག་ཏིས་ཚང་གི་མི་འདུག་ར། སོ་སོ་རོལ་ལ་དགོས་ཡ་ཡོད་དེ་ཡོ། ད་འོ་དེ་དེ་རིང་དགོང་དག་ཡར་ཏིས་ཨ་ནི་བཟོ་ཡ་ཡིན། ད་དེ་རིང་ང་ནི་འདི་ཕྱིན་ནས་ཡང་ཅིག་མ་ཡུལ་མ་ཡུལ་ཀེ་ཧྥེ་ར་མ་ཨ་ཕ། མ་ཡུལ་ར་མ་ཡུལ་ཀེ་ཧྥེ་ཊི་བེཊ་མོལ། ཊི་བེཊ་མོལ་ལ་ཟེར། ཊི་བེཊ་ཤོ་རུམ་ལ་ཟེར། གང་ཞིག་ཊི་བེཊ་མོལ་རེད། ཊི་བེཊ་ཤོ་རུམ་རེད་ཅིག་ར་ཟེར་ར། མ་ཡུལ་ཀེ་ཧྥེ་རེས་ཊོ་རེན་མཉམ་དུ་ཡོད་རྒྱུ་ཅིག་འོ་དེ་ལ་འགྲོ་ཡ་ཡིན། དེ་རྗེས་ལ་འགྲོ་ཡ་ཡིན། ད་ད་རང་ཐང་ཆད་ཟེར་ར། ད་པུ་ར་གཙང་མ་བཟོས། དེ་རིང་གདན་པུ་ར་ཡ་དུས་གཙང་མ་བཟོས་ཆེ་ར། བི་ཌིའོ་དེ་འདྲ་བཟོས་མེད། གཙང་མ་བཟོས་དུས་རྒྱུ་བཟོས་ན་ཡང་བི་ཌིའོ་རིང་པོ་ཆགས་ཀྱི་འདུག་སོ་ཕ་གང་ཀ་བར་བཀོ་བཞག་ར་འདིར། ཡ་དེ་ཕྱིར་ཐུག་ཡ་ད། ད་འགྲོ་ཡ་ཡིན། ད་གྲ་སྒྲིག་ཡིན། ད་རེས་ཊོ་རེན་ལ་འགྲོ་ཡ་ཡིན། ཀེ་ཧྥེ་དང་རེས་ཊོ་རེན་ག་རེ་ལབ་ན་འགྲིག་གི་རེད། ཊུ་ཨིན་ཝན་ཡིན་ས་རེད། ཤོག་ཨ་ཕ། ཀ་མ། འདི་དགོས་མ་རེད་ཨ་ཅག་འདི་རེད། ཇིན་ཇར་ལེ་མོན་ཧ་ནི་ཊི། ཡང་གཅིག་དེ་ཞིམ་མདོག་ཁ་པོ་ཞིག་རེད། ཨོ་མོག་མོག་འདི་ལ་མིང་ག་རེ་ཞིག་ཇོལ་མོག་མོག་ཡིན་མ་ར། མ་རེད། ཇོལ་མོག་མོག་ལ་གྷི་རེ་བི་ཡོད་རེད། ཀུར་ཀུ་རེ་མོག་མོག་དེ་ད་ཡང་སྙིང་རྗེ་མོ་ཞིག་སླེབས་སོང་། ད་གྲོད་ཁོག་ནས་ཨེ་འདྲ་མང་པོ་སྤྲད་ས། གྲོད་ཁོག་རྒྱགས་ཚར་སོང་། ད་ཡིན་ནའི་ད་སྙིང་རྗེ་དཀའ་ལས་རྒྱབ་མི་ཚོར་ནི་མ་ཚོར། ཐུག་མ་ཕ་དོ་ཨ་ཕ། ཐུག་མ་ཟ་ཡ་མ་ད་དེ་གྲོད་ཁོ་རང་བི་ཟི་རེད་ཤག་ད་ང་རང་བི་ལོག་བཟོ་ཡ་ཡིན་ལས་ཅོ། ཨ་འདྲ་ཕྱིན་འགྲོ་ར་སངས་རྒྱས་ཚེ་རིང་ལ་བཅར་འདྲི་ཉོ་དགོས་བསམ། སངས་རྒྱས་ཚེ་རིང་ཡ། སྙིང་རྗེ་ད་དེང་སང་ཏིས་ཆེན་པོ་ཆགས་ཡོད་ད་ད་ཡིན་ས་རེད་ཁོ་ཡ། གོས་ཐུང་གྱོན་གྱི་ར་གོས་ཐུང་ཨེ་འདྲ་ཨེ་འདྲ་མ་འཐེན་དེ་ཡིན་དུ་ཡ། འོ་དེ་གི་ད་སངས་རྒྱས་ཚེ་རིང་ལ་བཅར་འདྲི་ཉོ། ད་ཁོ་ཆེན་པོ་ཆགས་ཡོད་དོན་དོ་ར་བཅར་འདྲི་ཉོ། རེ་ཕྱིན་འགྲོ་དགོས་བསམ་སོང་། ཐོབ་སྦྱིན་བདག་ཕ་ཆོས་ཟེར་འགྲོ་སོང་། ཅུ་འགྲོ་ཟེར། རེ་ཕྱིན་ད་འགྲོ། དེ་ཚོ་པུ་ར་ད་བསྡད་ས་བཟོས། ཏིས་གྲང་མོ་འདུག་ད་ཇེ་ཀེཊ་མ་གྱོན་ག་ཕྱིན་ད་དང་གི་ཏིས་ཉི་མ་ཤར་ས་ཡ། ད་འདྲེ་ཕྱིན་སངས་རྒྱས་ལ་ནང་ལོགས་གྱོན་ཨི་ནར་ཝེར་ཉོས། ཨ་ནི། འདྲེ་ཕྱིན་ཏེ་ལེན་ག་འགྲོ་ཞེས་ཤ་ཤ་འགྲོ་ཡིན་ཁ་ཆེ་ན་སངས་རྒྱས་ཚེ་རིང་ལེན་འགྲོ་ད་ལབ་ཞེས་ཏིས་ཕྱི་པོ་བྱ་ས་ར་ཆུ་ཚོད་2་པ་ལ་ལེན་ག་འགྲོ་འོར་ཁོང་ཚོ་ཡ། དེ་ང་ཧེལ་མེཊ་གྱོན་གོམ་པ་བརྒྱབ་སྟེ་ང་ལ་ཕར་ཕྱིན། ད་དེ་མོ་སྐོར་འགྲོ་ད་དེ་ཤི། उसका तो ये नया नया है ना, वो पहले वाला तो same to same है, मैं आपको फोटो दिखा दूँ। འདི་ད་ཇེ་ཀེཊ་འགྲོ་ད་ཡ་ཡིན་ས་ལོང་ཇེ་ཀེཊ་ཕྱུ་པ་མཉམ་ལ། ནག་པོ་དེ་ཕྱུ་པ་ག་རེ་མཉམ་གྱོན་ན་ཡག་པོ་ཡོད་རེད་འགྲོ་ལབ་ཀྱི་འདུག་ར་མོ་རང་གིས། ངས་ལབ་ཡིན་པ་ཁྱེད་རང་སྙིང་རྗེ་མོ་འདུག་ལབ་ཡིན། ག་རེ་གྱོན་ན་འོ་དེ་སྙིང་རྗེ་མོ་ཆགས་འགྲོ་འདུག་ལབ་ཡིན་པ། ད་ང་ད་ཅིག་ཆགས་ཀྱི་འདུག་བ་ཟ་ཡ་མང་དྲགས་ནི་ཡིན་ན། ང་དཔེ་མང་པོ་ཟ་ཡིན་སྙིང་རྗེ། ཁོང་ཚོ་མང་པོ་ཟོས་ནས་ཁྱེར་སླེབས། ཨ་ཡ་ང་ལ་ཨེ་འདྲ་འདྲ་བོ་བྲའུན་ཅིག་འདུག་ནག་པོ་ཅིག་ཉོ་ཡིན། ཕྱུ་པ་མཉམ་དུ་གྱོན་ལ་ཡག་པོ་འདུག་དེ་འདྲའི་གྲངས་འདུག་ང་གའུ་ཏུ་ན་ར་བྲའུན་ཀ་ལར་ཞིག་འདུག་གས། འོ་དེ་མང་པོ་གྱོན་གྱི་ཡོད་ད། དེ་བོ་དཔེ་འདུག་ཨ་ར་ཀམ་ཕོར་ཊེ་བལ་འདུག་ར་འདྲ་བོ་ཅོ་ཅིག་ཁྱེད་ཨ་ཕ་སྐུ་ཅིག་གིན་བསྡད་ཤོག་ང་བསྡད་ཀྱི་འདུག་ལོ། དེ་ལ་ཡང་གཅིག་ཟིན་འདུག་ཕྱིན་འགྲོ་ར་སངས་རྒྱས་ཚེ་རིང་ལ་ཨི་ནར་ཝེར་ཅིག་ལྟ་བུ། ཁོ་དེང་སང་ཏིས་ཆེན་པོ་ཆགས་ཡིན་དོན་དོ་རེད། གོས་ཐུང་འདྲ་རེ་གོན་གྱི་ར་ནང་འགྲེམ་འདྲ་རེ་གོན་གྱི་ར། ཨེ་འདྲ་བ་ནི་ནང་འགྲེམ་ཨེ་འདྲ་ཨེ་འདྲ་འཐེན་གྱི་འདུག་ར། འོ་དེ་གི་ཉོ་དགོས་བསམ་སྟ། དེ་བ་ནས་འགྲོ་དེ། ཕ་གི་མོ་ཏི་མར་ཀེཊ་ནང་ལོགས་ལ་ཉོས། སྐར་མ་ཕ་གི་ནས་སྐུ་ཊི་ཁྱེར་ནས་ཤོག་ལབ་ཡིན་པ། ཁྱེད་རང་འགྲོ་གི་འགྲོ་གི་བྱེད་སྲིད་དེ་ང་འགྲོ་གི་འགྲོ་གི་བྱེད་དེ། དེ་རིང་གནམ་གཤིས་ཡང་གྲང་མོ་འདུག་ཡ་ད་ལོག་འགྲོ་ད། ཇ་ཇ་ལ་བར། ཇ་ཞིག་བཏུང་ཡིན་པ། ཁ་སང་མ་ཁང་ལ་ཡོད་དུས་ཇ་བཏུང་ཡ་བན་ཕྱིར་ད་ཏིས་ཡང་སྒོ་ནས་མང་ག་བཏུང་ཨིས་ཏབ་བྱེད་ཚར། གནམ་གཤིས་ཏིས་གྲང་མོ་འདུག་ཨ། ང་མིག་འདི་ཡང་ཏིས་སླེབས་ཀྱི་འདུག་ཡང་འགྲིམ་ན་འགྲོ། ཨ་ནི། གནམ་གཤིས་གྲང་མོ་བྱས། ད་ཅི་ཇུས་བཏང་ན་གནམ་གཤིས་ངོ་ལོག་ཟ་ར། ངོ་ལོག་གྱས་ང་ནི། ང་གཉིས་ཀ་གི་གནམ་གཤིས་ལ་ངོ་ལོག་འགྲོ་བསྐྱལ་ནས་ཨ་ནི་ཇུས་ ཇུས་བཏུང་། སྙིང་རྗེ་ཁོང་ཚོ་ཞིམ་ཞིམ་པོ་དཔེ་བཟོས་ཤག་ཇུས་དང་དེ་འདྲ་ཡ། གནམ་གཤིས་དེ་དྲོ་དྲོ་ཡོད་ན་ད་ར་ཇུས་པུ་ར་བཏུང་ཡ་རེད། བཏུང་ཐུབ་མ་སོང་རོ། ན་ད་ག་ཡ་མ་རེད། ཇ་ཞིག་བཏུང་ཡིན། ད་ལྟ་ར་ད་ལོག་འགྲོ་ཡ་ཡིན། ཇ་བི་དཔེ་ཞིམ་པོ་འདུག་དེ་ཁོ་རང་ང་ཚོ་ད་ལྟ་འགྲོ་ས་ཁོ་རང་ལ་ཡ། ཨ་མ་མ་ཇ་མ་ས་ལ་ཊི་ཡོད་ཞིམ་པོ་བཟོས་ཤག་ཀ་རག་ཇ། ཀ་རག་ཇ་ཡི་རེད་ཤག་ཀ་རག་ དང་ཤོས་ཇ་བཏུང་ཡིན། དེ་རྗེས་ལ་ཇིན་ཇར་ལེ་མོན་ཧ་ནི་ ཡང་ཇིན་ཇར་ལེ་མོན་ཧ་ནི་ཊི། དེ་རྗེས་ལ་སི་ལ་ཤི་བཏུང་ཡིན། དེ་ ཡང་སི་ལ་ཤི་བཏུང་ཡིན། འོ་དེ་ལ་མོ་ཇི་ཏོ་བཏུང་ཡིན། ཨ་ཙ་བ་གཅིག་བཏུང་གཅིག་བཏུང་གཅིག་ཟ་ཡིན་གཅིག་ཟ་ཡིན། ཡང་ནང་ལེན་ཐུག་གོ་ལོ། ཡང་ནང་ལ་ཨ་ད་རག་ལུང་ཇ་ཞིམ་པོ་གཅིག་བསྐོལ་བཏུང་ཡིན། ནང་སླེབས་ཚར་ཡིན་ད། ཏིས་ཁ་ལོར། ཁོང་ཚོ་གི་ཇུས་ཞིམ་པོ་ཞིམ་པོ་སྤྲད་ཙང་ད་བཏུང་ཤོར་སོང་། ཏིས་ཅིག་ར། ཨ་ནི་མིག་པ་ཏིས་གནམ་གཤིས་ཡང་ཏིས་གནམ་གཤིས་གྲང་མོ་འདུག་ཨ། ཆམ་པ་མ་ན་ཡ་ཆེད་དུ་ཡང་སྒོ་ནས་ཨ་ད་རག་ཇ་ཅིག་བསྐོལ་ནས་བཏུང་གོ། ཁོང་ཚོ་ཇ་དཔེ་ཞིམ་པོ་བཟོས་ཤག་ཁོང་ཚོ་གི་ཡ་ཨ་ད་རག་ལུ། མ་ས་ལ་ཊི་འདྲ་རེད་ཤག་གང་ལྟར་མ་ས་ལ་བླུགས་ཡིན་ན་ཧང་མ་ས་ལ་ཡིན་ནའི་དཔེ་ཞིམ་པོ་འདུག་ཇ་ཡང་ཞིམ་པོ་འདུག་ཇུས་ཡང་ཞིམ་པོ་ཤོད་ས་ཁ་ལ། ཁ་ལ། ཀུར་ཀུ་རེ་མོག་མོག་འདི་ང་དཔེ་ཞིམ་པོ་ཅིག་ང་དྲང་པོ་ལབ་ར་ནམ་རྒྱུན་ང་ཤ་མོག་མོག་ཟ་ཡི་མེད། ཁྱེད་ཚོ་ཧ་གོ་གི་ཡོད་ན་ད་ང་རྟག་པར་ཞིག་ནམ་རྒྱུན་དེ་ངའི་བི་ཌིའོ་ལྟ་མཁན་ཧ་གོ་གི་རེད། ང་ཤ་མོག་མོག་དགའ་བོ་མེད་ལེགས་ད། འོ་དེ་ལ་ཀུར་ཀུ་རེ་མོག་མོག་ལབ་ཡིན་ཞིག་འདུག་ར། ནང་ལོགས་ད་ཤ་ར་ཝེ་ཇི་ན་ཝེ་ཇི་ཡིན་སྲིད་ཀྱི་རེད་ཧ་གོ་མ་སོང་ར། ཡིན་ནའི་ནང་ལོགས་ཤ་འདུག་ང་ཚོ་སྤྲད་མཁན་དེ་ལ་བལྟས་ས་དེ། ཨ་ནི་ཕྱི་ལོགས་ནས་ཀ་རན་ཅི་བྱས་ནང་ལོགས་ལ་ཤ་ཡོད་སོབ་ཊི། ཞིམ་པོ་བྱུང་ང་འོ་དེ་གཞན་པ་ང་ཤ་མོག་མོག་ཟ་ཡི་མེད་ད་ང་ལ་ད་ལ། པེ་ཀེ་ཊི་ཤ་ཟ་ཡི་མེད་ང་ལ་ད་ལ་ཡོ། ར་ཤ་གི་ཅི་རེད་ད། ཞེ་དྲག་ཟེར་དེ་ཅིག་སླེབས་ཀྱི་མི་འདུག་ཡ་འདོད་པ་སོ་འོ་དེ། ཤ་མོག་མོག་ད་ལྟ་ཟ་ཡིན་དེ་རིང་། ཀུར་ཀུ་རེ་མོག་མོག་ལབ་ཞིག་འདུག་ཞིམ་པོ་བྱུང་། ད་ཇ་བསྐོལ་གོ། ཨ་ད་རག་ཇ་ཅིག་བཟོ་གོ། སྐར་མ་ཌའི་རེག་ཨིན་དེ་སངས་རྒྱས་ཚེ་རིང་ལེན་ག་འགྲོ་ཟེར་མ་བབས་ནས། འོ་དེ་གི། ང་རང་ཨ་ད་རག་ཇ་ཅིག་བསྐོལ་གོ་ནས་ཉིན་ཅེ། སྐར་མ་ཡང་། ཁོ་ཡང་ཇུས་མང་པོ་འགྲོ་བཏུང་སྟ། གནམ་གཤིས་དཔེ་གྲང་མོ་སྟོན་སྟེ་རིང་ཡང་། ཇ་ཞིམ་པོ་བྱས་ནས་ཅིག་བསྐོལ། ཨ་ནི་འཐུང་། ཉལ་དེ་གོ་ད། ད་དེས་རྒྱགས་པ་ཟོས་ན་གཅིག་མིན་གཅིག་ཉལ་དགོས་འདུག་ད། ཉིན་གུང་ལ་ཡ་ཡིན་གཅིག་མིན་གཅིག་ཉལ་དགོས་འདུག་ཙིས་གཟུགས་པོ་ལ། ཤ་ལས་ལ། དེས་རྒྱགས་པ་ད་ཆགས་འདུག་ང་ཁ་སང་ལ་ཡ། ཀི་ལོ་བཀྱག་གོ་བསམ་སོང་བས་དྲན་པ་བརྗེད་ཤག་སྐར་མ་འདྲེ་ལ་ལངས་ས་མགྱོགས་པོ་ཤོག་ཨ་ལ་ས་ག་ཅི་ན་བེ་བི་ལེན་རེད་འགྲོ་གི་འདུག་ལབ་པས་ད་ལབ་ཤོད་ད་བེ་བི་ཁོ་རང་ག་རེ། སྤོ་སྤོ་གི་ལེན་ན་རེད་ཨ་ཁུ་གི་ལེན་ན་རེད་ཨ་མ་ལ་ཕོན་བཏང་ལབ་ཤོད་ད་ཁོ་འདྲེ་ལ་ལངས་ས་ང་ད་དྲན་པ་བརྗེད་ཤག་ཀི་ལོ་བཀྱག་གོ་བསམ་སོང་ཁ་སང་46ཡོད་ར། ད་དེ་དེང་སང་ཁ་ལག་ཌའེ་ཊི་བྱེད་གོ་མ་ར་འོ་དེ་གི། ད་དེ་རྒྱང་རིང་གཙང་མ་གཙང་མ་བཟོས་ཡིན་ད་ཞོགས་ཀས། ངེད་ཀྱི་མར་ད་ཡང་ཧས་བེན་ལ་དེ་རིང་ཧས་བེན་ལ་ཆ་མ་ཆ་བཅུག་ཡིན་པ། ཡང་ཏོ་ཨ་དགོང་དག་ཟེར་ར་རླུང་བུ་བརྒྱབ་ར། ཕ་གི་ནས་ཐ་ལ་དེ་འདྲ་ཡོད་ར་པུ་ར་རླུང་བུ་གི་ཚུར་ཁྱེར་ཡོང་གི་རེད། ད་ལྟ་ད་གཙང་མ་གཙང་མ་འདུག་ཡ་ད་ཇ་ཞིམ་པོ་ཅིག་བསྐོལ་བཏུང་འདོད་ད་ཨ་ད་རག་ཀ་རག་ཇ་ཅིག་བཏུང་ར། ད་ཏིས་ནས་སུ་རྒྱབ་པ་ཡིན། འདི་རིང་ག་ཅིག་ད་ག་རང་མཚམས་བཞག་འོ་ད། གནམ་གཤིས་དཔེ་གྲང་མོ་འདུག་ཕྱི་ལོགས་ལ་ཡ། དེ་རིང་ཞོགས་ཀས་འདི་ཏིས་གནམ་གཤིས་གྲང་མོ་འདུག་ཉི་མ་ཏིས་ཤར་སོང་ག་ཆུ་ཚོད་10་པ། 10དང་ཕྱེད་ཀ་ཏིས་ཤར་སོང་ག་དེ་ནས་རང་རང་ཐིབས་གནམ་གཤིས། ཡ་དེ་ད་རང་མཚམས་བཞག་གོ་ཚང་མ་ལོ་ཚར་རིང་སེམས་ཅན་གནང་གོ།